རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་བསྡུས་དོན་རིམ་པའི་གི་རྒྱུན་འཁོར་དེ་འགྲེལ་བཤད་རྒྱག་ཡ་ཡིན། ཨ་ནི་སྤྱིར་བཏང་ང་ཚོ་བསྡུས་དོན་རིམ་པའི་འགྲེལ་བཤད། བསྡུས་དོན་རིམ་པའི་གི་རྒྱུན་འཁོར་ལ་འགྲེལ་བཤད་རྒྱབ་པ་ལ། སྤྱིར་བཏང་བསྡུས་དོན་འདི་ག་པར་ཡོད་ལབ་པ་ཡིན་ན། ང་ཚོ་ཚེ་སྲོག་གི་བསྡུས་དོན་རིགས་སུ་གྱུར་པ་ཡིན་པས་ན་ཕྲ་ཕུང་ནང་ཡོད་པ་ཅིག་ཆགས་འདུག་བྱས་ཙང་ཨ་ནི་ཕྲ་ཕུང་སྟེང་དུ་མཐོང་ཡ། ད་ཕྲ་ཕུང་སྟེང་གི་འགྱུར་བ་མང་པོ་ཅིག་ཡོང་དགོས་རྒྱུ་མཚན་འདི་ཨ་ནི་ཕྲ་ཕུང་འདི་གྲུབ་པའི་གི་བསྡུས་དོན་རིགས་ཀྱི་རྫས་ཀྱི་རྫས་འབྲེལ་གྱི་འབྲེལ་བ་དེ་ལ། རྫས་ཀྱི་སྦྱོར་རྟ་དང་རྫས་ཀྱི་ཁ་ལོར་རྒྱུན་འཁོར་དེ་ལ་བརྟེན་ནས་ཕྲ་ཕུང་དེ་ནང་འགྱུར་ལྡོག་མང་པོ་ཅིག་མཐོང་གི་ཡོད་ར། དེ་ཡིན་དུས་ཙམ་ལ་ད་ང་ཚོ་བསྡུས་དོན་རིམ་པའི་གི་རྒྱུན་འཁོར་དེ་སྒང་ལ་འགྲོ་ཡ་ཡིན། འདི་ད་རིང་གི་བརྗོད་བྱ་གཙོ་བོ་དེ་ག་པར་སྒང་ལ་འགྲོ་གི་རེད་ལབ་པ་ཡིན་ན། བསྡུས་དོན་རིམ་པའི་གི་རྒྱུན་འཁོར་དེ་འགྲེལ་བཤད་རྒྱབ་པའི་མཚམས་ལ་མིའི་ལུས་ཁམས་ཀྱི་གནས་ལུགས་དང་འཚར་འཕེལ་ཐོག་ནས། ད་འདི་ལོ་རིམ་བཞི་པའི་གི་སློབ་ཚན་ནང་ཆགས་ཀྱི་འདུག་འོ་འདིའི་ནང་ལོགས་ནས་ང་ཚོ་གི་ལུས་པོའི་སྐྱེ་འཕགས་ལབ་ཡོད་ར། ལུས་པོའི་སྐྱེ་འཕགས་ལབ་དུས་ང་ཚོ་སྐྱེ་པགས་པ་དེ་ལ་ཡོད་ར། པགས་པ་དེ་ལ་སྤྱིར་བཏང་ནི་ང་ཚོ་གི་ཁོ་རང་རིམ་པ་མ་སོང་ནས་ཁ་ཤས་ཅིག་ལ་དབྱེ་བ་ཕྱེ་འགྲོ་གི་ཡོད་ར། དཔེ་ཆ་བཞག་ན་ཨ་ནི་མཁལ་རིམ་དང་ཨ་ནི་ཐང་རིགས་དང་ཨ་ནི་འཁྲུ་རིགས་དང་། ཟས་རིགས་དང་ཨ་ནི་ལྡན་རིགས་ལ་ནི་དབྱེ་བ་ཕྱེ་འགྲོ་འདུག་ད་འདི་ག་ལ་ན་ཨ་ནི་ཕྱི་མ་ཕྱི་མ་པགས་པ་དེའི་ཕྱི་མ་དེ་ཚོ་ཆགས་བསྡད་ཡོད་རེད། དེའི་ནང་མ་ནང་མ་དེ་ཚོ་ཆགས་བསྡད་ཡོད་རེད། ད་ལྡན་རིགས་ལ་དེ་ཚོ་སྤྱིར་བཏང་ཨ་ནི་ཚོར་བ་རྣོན་པོ་ཡོད། ལྡན་རིགས་དེ་ཚོ་གཙོ་བོ་དེ་རྩ་བའི་གི་ཕྲ་ཕུང་འདྲ་བོ་དེ་ཆགས་འདུག་དེ་སྒང་ལ་ཡོད་རྒྱུ་དེ་ནི་རིམ་པ་དེ་ཚོ་མང་ཆེ་ཕྲ་ཕུང་ཤི་ཚར་རྒྱུ་དེ་ཚོ་ཆགས་ཡོད་རེད། ད་དེའི་ནང་ལོགས་ཀྱི་ཕྲ་ཕུང་གི་ཕུང་གྲུབ་ཀྱི་ཐོག་ནས་ཨ་ནི་རྒྱུན་འཁོར་ག་རེ་ག་རེ་ཡོང་གི་ཡོད་མེད་དེ་འདྲའི་གི་ཐོག་ནས་འགྲེལ་བཤད་རྒྱབ་པ་ལ་ང་ཚོ་ནི་བསྡུས་དོན་རིམ་པའི་གི་རྒྱུན་འཁོར་དེ་མཁྱེན་ཡ་དེ་གལ་ཆེན་པོ་རེད་ཤག་ད་དེའི་འགྲེལ་བཤད་རྒྱབ་པ་ལ་ཨ་ནི་ང་ཚོ་གི་བརྗོད་བྱ་ལོ་རིམ་གཉིས་པ་དང་གསུམ་པའི་གི་བརྗོད་གཞི་སྨན་རྫས་ཀྱི་ཀུན་སློང་རྒྱུན་འཁོར་དང་ཨ་ནི་ATP་གི་བསྡུས་དོན་གྱི་རྒྱུན་འཁོར་དེ་འགྲེལ་བཤད་རྒྱག་པ་ཅིག་གལ་ཆེན་པོ་ཆགས་འདུག་བསྡུས་དོན་རིམ་པའི་གི་རྒྱུན་འཁོར་ལོ་རིམ་ཨ་ནི་ལྔ་པའི་ནང་ལོགས་ལ་མ་རེད། དྲུག་པའི་ནང་ལོགས་ལ་ཀྲེབ་ཀྱི་རྒྱུན་འཁོར་དང་ནུས་སྐྱེད་དབང་གྲགས་འདི་དང་འབྲེལ་བ་ཡོད་རྒྱུ་ཅིག་ང་ཚོ་འགྲེལ་བཤད་བརྒྱབ་ཚར་བ་ཅིག་བྱས་ཡོད་འདུག་ར། ད་རིང་ང་ཚོ་བརྙན་ཐུང་འདི་ནང་གཙོ་བོ་འདི་ཨ་ནི་ལུས་པོའི་གི་སྐྱེ་འཕགས་ནང་ལོགས་ལ་བསྡུས་དོན་འདི་ཚོ་ག་འདྲ་བྱས་ནས་རྒྱུན་འཁོར་བྱེད་ཀྱི་ཡོད་མེད་འདི་སྒང་ལ། འདི་ཙམ་དུ་མ་ཟད་ཨ་ནི་ཐིག་ལེ་ནས་སྐྱེ་ལྡན་ཕུང་པོ་ཅིག་གྲུབ་ལུགས་འདི་སྒང་ལ་གཙོ་བོ་ཅིག་འགྲེལ་བཤད་རྒྱག་ཡ་ཡིན། ད་ང་ཚོའི་གི་ལུས་པོའི་གི་སྐྱེ་འཕགས་འདི་ད་རིམ་པ་འགྲེལ་བཤད་བརྒྱབ་ཡོང་དུས་ཙམ་ལ། ད་གནས་ལུགས་ཀྱི་ཐོག་ནས་ལུས་པོའི་སྐྱེ་འཕགས་ཀྱི་གནས་ལུགས་ཀྱི་ཐོག་ནས་ཨ་ནི་ང་ཚོས་འགྲེལ་བཤད་རྒྱབ་སྟངས་འདི་ག་ལབ་ན། ཨ་ནི་ཁོ་ཕྱི་པགས་པ། པགས་པ་ཕྱི་མ་ཚ་ཤོས་ཅིག་ར། འོ་འདི་ལ་ང་ཚོ་གི་ཨ་ནི་ཁུད་རིམ་ལབ་ཡོད་རེད། ཁུད་རིམ། དེ་ལ་ཨིན་སྐད་ཐོག་ནས་stratum corneum་ལབ་རེད་བ། འདི་འོག་འདི་ལ་ང་ཚོ་གི་ཐང་རིམ་ལབ་རེད་ར། stratum་ཨ་ནི་lucidum་ལབ་རེད། དེ་འོག་དེ་ལ་ང་ཚོ་འབྲུ་ནང་བཞིན་ཡོད་རྒྱུ་དེ་ལ་ཨ་ནི་འབྲུ་རིམ་ལབ་རེད་བ། ཨ་ནི་stratum granulosum་ལབ་རེད་བ། དེ་འོག་དེ་ལ་ང་ཚོ་གི་ཟེགས་མ་འདྲ་བོ་འདུག་འོ་དེ་བྱས་ནས་ཨ་ནི་ཟེགས་རིམ་ལབ་རེད། stratum spinosum་ལབ་རེད་བ། ད་དེ་འོག་དེ་ལ་ང་ཚོ་གི་ལྡན་རིམ་ལབ་རེད། stratum basale་ལབ་རེད་བ། ད་གཙོ་བོ་དེ་ང་ཚོ་གི་ལུས་པོའི་གི་སྐྱེ་འཕགས་དེ་རིམ་པ་མང་པོ་ཅིག་གི་ད་དེ་འདྲས་དེ་ཕུང་གྲུབ་རིམ་པ་གཅིག་ཆགས་བསྡད་ཡོད་རེད། དེ་ཕུང་གྲུབ་རིམ་པ་གཅིག་ཆགས་བསྡད་ཡོད་རེད། དེ་ལས་ཕུང་གྲུབ་རིམ་པ་གཅིག་ཆད། དེ་ཕུང་གྲུབ་རིམ་པ་གཅིག་ཆད། དེ་ཕུང་གྲུབ་རིམ་པ་གཅིག་ཕུང་གྲུབ་དེ་ཚོ་མང་པོ་ཅིག་གྲུབ་པ་ལ་བརྟེན་ནས་ད་ལྟ་ང་ཚོ་གི་ལུས་ཀྱི་སྐྱེ་འཕགས་དེ་གྲུབ་ཀྱི་ཡོད་རེད། བྱས་ཙང་ང་ཚོ་ཕུང་གྲུབ་ཀྱི་རིམ་པ་དེ་ཚོ་མང་པོ་ཅིག་ཚོགས་པ་ལ་བརྟེན་ནས་ཨ་ནི་ང་ཚོ་ལུས་ཀྱི་སྐྱེ་འཕགས་དེ་གི་རྒྱུན་འཁོར་དེ་ཨ་ནི་གནས་ཐུབ་པ་དེ་ཡོང་གི་འདུག་ར། དཔེ་ཆ་བཞག་པ་ཡིན་ན་སྤྱིར་བཏང་ང་ཚོ་སྐྱེ་ལྡན་རིགས་སུ་གྱུར་བའི་གི་སྐྱེ་ལྡན་རིགས་སུ་གྱུར་བ་ཡིན་པས་ན་འདི་གི་གྲུབ་ཆ་ཆེ་ཆུང་ཁ་རོ། ཆེ་ཆུང་ཤོས་དེ་ག་ཆགས་བསྡད་ཡོད་ལབ་ན་ཨ་ནི་ད་ང་ཚོ་ཕྲ་ཕུང་ཆགས་བསྡད་ཡོད་ར། བྱས་ཙང་ཕྲ་ཕུང་ཡིན་དུས་ཙམ་ལ་ཕྲ་ཕུང་དེ་ཐོག་མར་ད་ང་ཚོ་སྐྱེ་ལྡན་རིགས་སུ་གྱུར་བ་མང་པོ་ཅིག་ག་འདྲ་ཅིག་གིས་གྲུབ་ཀྱི་ཡོད་རེད་ལབ་ན་ཨ་ནི་ཐིག་ལེ་ཕྲ་ཕུང་། ཐིག་ལེ་ཕྲ་ཕུང་གཅིག་གི་གཅིག་དེ་ནས་ག་ལེ་ག་ལེ་ཨ་ནི་ཕྲ་ཕུང་ཨ་ནི་ག་ལབ་རེད། ད་ས་ཡ་མང་པོ་གྲུབ་བསྡད་པ་ནས་ཡོང་གི་འདུག་དེ་ཚོ་ང་ཚོ་གི་ཕྲ་ཕུང་མང་ལྡན་གྱི་སྐྱེ་ལྡན་གྱི་རིགས་ནང་ཡོང་གི་ཡོད་རེད། དཔེ་ཆ་བཞག་ན་མིའི་གི་འགྲོ་བ་འདྲ་བོ་ཞིག་ཡིན་ན་ཐིག་ལེ་ཕྲ་ཕུང་གཅིག་རྐྱང་དེ་ནས་ཕྲ་ཕུང་གི་རྒྱུན་འཁོར་ཐོག་ནས་ཨ་ནི་ཕྲ་ཕུང་ས་ཡ་མང་པོ་ཅིག་བསྐྱར་ཟློས་བྱས་པའི་ཐོག་ནས་ཨ་ནི་ང་ཚོ་ཕྲ་ཕུང་མང་པོ་ཚོགས་བཞག་རྒྱུ་གི་སྐྱེ་ལྡན་ཅིག་བསྐྲུན་ཐུབ་ཡོད་རེད་བ། དེ་ལབ་དུས་ཐོག་མར་ང་ཚོ་ཐིག་ལེ་ཕྲ་ཕུང་དེ་ཕྲ་ཕུང་གི་རྒྱུན་འཁོར་ལ་བརྟེན་ནས་ཨ་ནི་ཕྲ་ཕུང་མང་པོ་ཅིག་བསྐྲུན་གྱི་ཡོད་རེད་ད། ད་ཕྲ་ཕུང་གི་རྒྱུན་འཁོར་ལབ་དུས་ང་ཚོ་ད་ཅི་འགྲོ་བཞིན་པ་འགྲོ་ཚར་བ་ནང་བཞིན་དང་པོ་དེ་ལ་ང་ཚོ་ག་རེ། སྐྱེ་དངོས་དང་པོ་བྱས། སྐྱེ་དངོས་དང་པོ་བྱས་ལ་ཨ་ནི་ལྡེབ་ངོས་དང་པོ། ལྡེབ་ངོས་དང་པོ་བྱས་ལ་སྐྱེ་དངོས་གཉིས་པ་བྱས། སྐྱེ་དངོས་གཉིས་པ་བྱས་ལ་ཨ་ནི་ཕྲ་ཕུང་གཉིས་ཀྱི་ཨ་ནི་རྒྱུན་འཁོར་དེ་བྱས། དེ་འདྲ་བྱས་ནས་ད་འོ་འདི་ཐེངས་མ་མང་པོ་རྒྱུན་འཁོར་ཕྲ་ཕུང་གི་རྒྱུན་འཁོར་ཐེངས་མ་མང་པོ་ས་ཡ་མང་པོ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཕྲ་ཕུང་ཐིག་ལེ་ཕྲ་ཕུང་གཅིག་ནས་ཨ་ནི་ཕྲ་ཕུང་མང་པོ་ཚོགས་བཞག་རྒྱུ་གི་སྐྱེ་ལྡན་དར་མ་གཅིག་བསྐྲུན་གྱི་ཡོད་རེད། བྱས་ཙང་སྐྱེ་ལྡན་དེ་དར་མའི་གནས་སྐབས་ལ་ཆགས་པའི་མཚམས་དེ་ལ་ཨ་ནི་ང་ཚོ་ཕྲ་ཕུང་གི་རྒྱུན་འཁོར་དེ་ཨ་ནི་རིམ་པ་ག་བ་ལ་འཛུལ་འགྲོ་བ་ལབ་ན་ཨ་ནི་སྐྱེ་དངོས་ཀླད་ཀོར་གྱི་རིམ་པ་གཅིག་ནང་འཛུལ་འགྲོ་ཡོད། སྐྱེ་དངོས་ཀླད་ཀོར་གྱི་རིམ་པ་ལབ་དུས་ཙམ་ལ་ཕྲ་ཕུང་དེ་ཡང་བསྐྱར་ཕྲ་ཕུང་གཉིས་ཀའི་འགྲོ་དེ་འདྲའི་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། དེའི་མཚམས་དེ་ལ་ག་ཅི་ཡོང་ལབ་ན་ཨ་ནི་འདི་དེ་ལ་ཡོད་རྒྱུ་གི་ཕྲ་ཕུང་རིགས་སུ་གྱུར་བ་དེ་ཚོ་ད་ཕྲ་ཕུང་ཤི་འགྲོ་རྒྱུ་འདྲ་བོ་རེད། འདིའི་ཕྲ་ཕུང་འདི་ག་ལབ་ན་ཨ་ནི་འཚོ་ཐབས་ཀྱི་དེ་ཚོ་ འཚོ་ཐབས་ཀྱི་ཆེད་དུ་ཕྲ་ཕུང་ཤི་འགྲོ་རྒྱུ་དེ་ཚོ་ག་ཅིག་ལབ་ན་ཨ་ནི་ཕྱི་ལོགས་དེ་ལ་སྲུང་སྐྱོབ་འདྲ་བོ་ཆེད་དུ་ཡོད་ད། ཕྲ་ཕུང་ད་ལྟ་ང་ཚོ་ལུས་ཀྱི་སྐྱེ་པགས་དེ་ཚོ་སྲུང་སྐྱོབ་བྱེད་ཡ་ཆེད་དུ་ཨ་ནི་པགས་པ་འདྲ་བོ་ལྷག་བསྡད་ཡོད་ར། དེ་ཉིན་མོའི་དུས་ཚོད་ལ་ཨ་ནི་རླུང་དང་ལྷགས་པ་དང་དེ་འདྲས་ཀྱི་ཤུགས་རྐྱེན་ལ་བརྟེན་ནས་ཨ་ནི་ད་ལྟ་ང་ཚོ་གི་ལུས་པོའི་གི་སྐྱེ་པགས་ཕྱི་པགས་ཀྱི་རིམ་པ་གཉིས་ཤིག་ཡོད་ར། འོ་དེ་ཨ་ནི་རླུང་དང་དེ་ཚོ་གི་ཐོག་ནས་ཉིལ་སེལ་དུ་འགྲོ་གི་ཡོད་ར། དེ་འགྲོ་ནས་ཡང་ད་དུང་ང་ཚོ་གི་ལུས་པོའི་པགས་པ་དེ་ཚོ་ཨ་ནི་རང་འཇགས་མ་ཤེས་ཐུང་ག་ལོ་རེད། སྲབ་ཏུ་སྲབ་ཏུ་འགྲོ་མི་འདུག་དེ་མ་འགྲོ་བའི་རྒྱུ་མཚན་གཙོ་བོ་དེ་ག་ལབ་ན། ཕྲ་ཕུང་ནང་ལོགས་ཀྱི་ཨ་ནི་རིམ་པ་འོག་མ་ཅིག་ཡོད་མ་རེད། འོ་དེ་ལ་ང་ཚོ་གི་སྐྱེ་དངོས་རིམ་པ་ལབ་ཀྱི་ཡོད་ད། ད་ལྟ་སྐྱེ་པགས་ཀྱི་ནང་ལོགས་ནས་སྐྱེ་དངོས་རིམ་པ་འདི་ལ་ཨ་ནི་stratum germinativum ལབ་ཡོད་རེད། ད་སྐྱེ་པགས་ཀྱི་ཕྲ་ཕུང་གི་སྐྱེ་པགས་ནང་ལོགས་ན་ཨ་ནི་སྐྱེ་དངོས་རིམ་པ་ཞིག་འདུག་ད་ལྟ་སྐས་རིམ་ཅིག་འདུག་འོ་དེ་ག་ཅིག་ལབ་ན་ཕྲ་ཕུང་གསར་པ་བཟོ་གི་ཡོད། དེ་གསར་པ་བཟོས་ཀྱི་ཕྲ་ཕུང་གསར་པ་བཟོ་ཐུབ་ཡ་ཡོད་རྒྱུ་གི་རིམ་པ་དེ་ལ་ང་ཚོ་གི་ཨ་ནི་ས་ཁུལ་སྐས་རིམ་ལབ་ར། ས་ཁུལ་སྐས་རིམ་འདི་གིས་ཨ་ནི་ཕྲ་ཕུང་གསར་པ་བཟོས་པ་སོང་ཙང་སྒང་གི་ཕྲ་ཕུང་ཟད་འགྲོ་གི་འགྲོ་གི་བྱེད་དུས་ཙམ་འོག་ནས་ཕྲ་ཕུང་གསར་པ་བཟོ་གི་བཟོ་གི་བྱས་ནས་ཨ་ནི་ལུས་པོའི་གི་སྐྱེ་པགས་དེ་ཨ་ནི་རྒྱུན་འཁོར་དེ་གི་ཐོག་ནས་ལུས་པོའི་སྐྱེ་པགས་དེ་སྲུང་སྐྱོབ་བྱེད་ཐུབ་ཡ་དེ་ཡིན་དགོས་ར། ཨ་ནི་སྤྱིར་བཏང་ང་ཚོ་འདུས་རྡུལ་རིམ་པའི་འགྲེལ་བཤད་བརྒྱབ་པའི་མཚམས་དེ་ལ་ཨ་ནི་ད་ཕྲ་ཕུང་གི་རིམ་པ་དེ་འགྲེལ་བཤད་བརྒྱབ་དུས་ད་ཅི་ག་རེ་ལབ་རེད་ལབ་པ་ཡིན་ན། ཁོ་སྤྱིར་བཏང་རྒྱུན་ལྡན་ཕྲ་ཕུང་ཁ་ལོ་དར་མ་མ་ཆགས་པའི་བར་དུ་ཨ་ནི་ཕྲ་ཕུང་དེ་རྒྱུན་འཁོར་རྒྱུན་ལྡན་ནང་བཞིན་ཨ་ནི་ཁ་ལོ་རེད། སྐྱེ་དངོས་རིམ་པ་དང་པོ་བྱས་དེ་G1ནས་རོ། སྐྱེ་དངོས་རིམ་པ་ཚར་བའི་རྗེས་ལ་ཨ་ནི་ལྡེབས་ངོས་རིམ་པ་དང་པོ་བྱས། དེ་རྗེས་ནས་སྐྱེ་དངོས་རིམ་པ་གཉིས་པ། དེ་རྗེས་ནས་ཨ་ནི་ཕྲ་ཕུང་གཉིས་སྐྱེས་ཀྱི་རིམ་པ་དེ་འདྲ་བྱས་ནས་སྐོར་ར་བརྒྱབ་འགྲོ་གི་འདུག་ཨ་ནི་དར་མ་ཆགས་དུས་ཙམ་ལ་ཨ་ནི་ཁོ་G ཀླད་ཀོར་གྱི་ཨ་ནི་རིམ་པ་ཅིག་ལ་བསྡད་ཡོད་རེད། དེ་ན་ང་ཚོ་གི་སྐྱེ་དངོས་རིམ་པ་ཀླད་ཀོར་ལ་བསྡད་ན་བསྡད་དུས་ཙམ་ལ་ཨ་ནི་ཕྲ་ཕུང་གི་ཁ་ལོ་ཕྲ་ཕུང་ཁོ་རང་ཡང་རྒྱུན་འཁོར་ཕྲ་ཕུང་གི་རྒྱུན་འཁོར་མ་ཆད་པ་སོང་ཙང་ཨ་ནི་ཕྲ་ཕུང་དེ་ཤི་འགྲོ་ཡའི་རྣམ་པ་འདྲ་བོ་བྱས་ནས་བསྡད་བསྡད་ཡོད་ར། ད་འདི་གལ་ཆེན་པོ་ཆགས་ཡོད་འདུག་སྤྱིར་བཏང་ང་ཚོ་ཕྲ་ཕུང་གི་རིམ་པ་འདི་ཁོ་རང་ལས་ཀ་བྱེད་ཡ་ལ་ཕྲ་ཕུང་ཁོ་རང་ནང་ལོགས་ལ་སྨན་རྫས་དེ་འདྲ་ཡོད་རེད་ར། བྱས་ཙང་སྨན་རྫས་དེ་ཚོ་གིས་ལས་ཀ་བྱེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕྲ་ཕུང་ནང་ལོགས་ཀྱི་རྫས་སྦྱོར་དེ་ཚོ་མགྱོགས་རུ་བཏང་ཐུབ་ཡ་དེ་འདྲ་ཡོང་གི་ཡོད་རེད། སྨན་རྫས་ཁོ་རང་ནང་ལོགས་ད་ཕྲ་ཕུང་ནང་ཡོད་པའི་སྨན་རྫས་དེ་ཁོ་རང་གི་རྒྱུན་འཁོར་དེ་ག་འདྲ་ཞིག་རེད་ལབ་པ་ཡིན་ན། ཚེ་སྲོག་ཐེམ་སྐས་ཀྱི་ནང་ལོགས་ལ་ཕྲ་ཕུང་མང་པོའི་ནང་ལོགས་ལ་འདུས་རྡུལ་རིམ་པའི་སྐོར་འགྲེལ་བཤད་བརྒྱབ་པའི་མཚམས་དེ་ལ། སྨན་རྫས་འདི་ག་ལབ་ན་སྐུལ་སློང་བྱེད་མཁན་འདྲ་བོ་ཅིག་རེད་ད། རྫས་ཡ་ཁ་ལོ་རྫས་སྦྱོར་བྱེད་བཅུག་ཡ་གི་སྐུལ་སློང་བྱེད་མཁན་འདྲ་བོ་ཆགས་ཡོད་དུས་ཙམ་ལ། ད་ང་ཚོ་དེ་ལ་དཔེ་རིས་ག་རེ་སྟོན་འདུག་འདི་སྨན་རྫས་རེད་ད། འདི་གཞི་རྫས་རེད། གཞི་རྫས་འདི་སྨན་རྫས་སྒང་ལ་ཐུག་པའི་མཚམས་དེ་ལ་གཞི་རྫས་འདི་མ་འདྲ་བ་གཉིས། ད་གཞི་རྫས་དང་སྨན་རྫས་ཀྱི་ཁ་ལོ་རེད། བསྡོམས་པའི་གི་བསྡུས་གཟུགས་འདི་ཆགས་འགྲོ་འདུག་དེ་དུས་ཚོད་ག་ལ་གང་འཚམ་འགྲོ་བའི་མཚམས་དེ་ལ་སྨན་རྫས་དང་ཨ་ནི་གཞི་རྫས་གཉིས་ཡང་འདུས་བྱ་རྒྱུ་གི་བསྡུས་གཟུགས་འདི་ག་ཅི་ལབ་ན་མཚམས་སྒྲིག་བྱེད་འོས་ཀྱི་འགྱུར་བ་ལ་བརྟེན་ནས་ག་ཅི་ལབ་ན་ད་ལྟ་གཞི་རྫས་དེ་རྫས་ཀྱི་རྫས་སྦྱོར་བྱེད་པའི་གི་རྒྱུ་མཚན་ལ་བརྟེན་ནས་འདི་འདྲའི་མ་འདྲ་བ་གཉིས་ཆགས་འགྲོ་ད། ད་འདི་ཐོན་རྫས་ལབ་རེད་བ། ཐོན་རྫས་གཉིས་ཐོན་འགྲོ་ད། ད་འདི་འདྲ་བྱས་ནས་ཡང་བསྐྱར་ཡང་ད་ལྟ་སྨན་རྫས་འདི་ཡང་གཞི་རྫས་ལ་ཐུག་གཞི་རྫས་འདི་ཡང་བསྐྱར་ཁོ་རང་གཞི་རྫས་དང་སྨན་རྫས་གཉིས་ཀྱི་ཨ་ནི་བསྡུས་གཟུགས་འདི་ཆགས། བསྡུས་གཟུགས་འདི་མཚམས་སྒྲིག་ཡག་པོ་བྱུང་སོང་ན་ཨ་ནི་གཞི་རྫས་འདི་ངོ་བོ་གཉིས་ལ་འགྱུར་འགྲོ་ཡ་བྱས། ཨ་ནི་གཞི་རྫས་ཁོ་རང་ངོ་བོ་གཉིས་ལ་འགྱུར་རྒྱུ་གི་ཐོན་རྫས་འདི་ཕར་ཐོན་འགྲོ་དུས་ཙམ་ཡང་ཡང་བསྐྱར་འདི་འདྲ་བྱས་ནས་སྐོར་ར་རྒྱག་བསྡད་ཡོད། ད་འདི་སྨན་རྫས་ཀྱི་རྒྱུན་འཁོར་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ད་ང་ཚོ་ཕྲ་ཕུང་ནང་ལོགས་ལ་ཨ་ནི་ཕྲ་ཕུང་ནང་ལོགས་ལ་ཨ་ནི་ནུས་སྐྱེད་དབང་ཕྲ་ལབ་ཡོད་ར། ནུས་སྐྱེད་དབང་ཕྲ་ནང་ལོགས་ལ་ག་རེ་ཡོང་གི་ལབ་ན་ཨ་ནི་ATP འདི་ཨ་ནི་ATP འདི་ཨ་ADP དང་ཨ་ནི་P རྐྱང་པ་ཅིག་ཆགས་ཡ་གི་རྒྱུན་འཁོར་ཅིག་ད། འོ་དེ་ལ་ང་ཚོ་ག་ལབ་ན་ATP གི་རྒྱུན་འཁོར་ལབ་ར། དཔེ་ཆ་བཞག་པ་ཡིན་ན་འདི་ཨ་ནི་ཨེ་ཌི་ནིན་རེད་ད། ཨེ་ཌི་ནིན་དང་ཨ་ནི་རི་བོ་སི། ཨེ་ཌི་ནིན་དང་རི་བོ་སི་འདི་ག་ལ་ཨ་ནི་འོད་ཀྱི་མ་མ་ཅན་གསུམ་ཐུག་རྒྱུ་དེ་ལ་ATP ལབ་ར། ATP ལབ་ཡོད་ར། འདི་ཨ་ནི་ག་ལབ་རེད། འདི་ནུས་པ་བཏོན་དུས་ཙམ་ལ་འདི་ནུས་པ་བཏོན་ནས་བེད་སྤྱོད་བྱེད་པའི་མཚམས་དེ་ལ་ག་ཅིག་ལབ་ན་ཨ་ནི་ཨེ་ཌི་ནིན་དང་རི་བོ་སི་འདི་ག་ལ་འོད་ཀྱི་མ་མ་ཅན་གཉིས་མ་ཞིག་མེད་རྒྱུ་ཅིག་དང་P རྐྱང་པ་ཅིག་བཏོན་རྒྱུ་ར། དེ་ཐོན་པའི་མཚམས་དེ་ལ་ག་ཅིག་ལབ་ན་ATP འདི་ཨ་ADP ལ་ཆགས་འགྲོ་ར། ADP ནི་ངོ་བོ་ཆགས་པའི་མཚམས་ཅིག་ཡོང་གི་ར། ཡང་དེ་རང་ཉིད་མཉམ་དུ་ཡར་བསྡོམས་ཡོང་དུས་ཙམ་རྫས་སྦྱོར་གྱི་ཐོག་ནས་P འདི་དེ་ལ་P གཉིས་པ་དང་པོ་དང་གཉིས་པ་དེ་P གསུམ་དེ་གསུམ་ཀ་ཡར་མཐུད་བཞག་པ་ཡིན་ན་ག་ཆགས་རེད། འདི་ཆགས་ཡོད་རེད། ང་ཚོ་ATP ནི་ADP ཆགས་ལ་ནུས་པ་སྟོན་གྱི་ཡོད་རེད་མ། ནུས་པ་ཐོན་འགྲོ་གི་ཡོད་ར། འདི་གཉིས་ཡང་བསྡོམས་ཡ་དེ་ལ་ནུས་པ་བེད་སྤྱོད་བཏང་དགོས་ཆགས་ཡོད་རེད། དེའི་གི་རྒྱུན་འཁོར་དེ་ལ་ATP གི་རྒྱུན་འཁོར་ལབ་ཡོད་ར། ད་འདི་ག་པར་ཡོང་གི་ཡོད་ལབ་ན་སྤྱིར་བཏང་ང་ཚོ་གི་ཀི་རེབ་གི་རྒྱུན་འཁོར་ནང་ལོགས་ལ་ཡོང་གི་ཡོད་རེད། ཀི་རེབ་གི་རྒྱུན་འཁོར་ལབ་དུས་ནུས་སྐྱེད་དབང་ཕྲན་ནང་ལོགས་ལ་སྤྱིར་བཏང་ཕྲ་ཕུང་ནུས་སྐྱེད་དབང་ཕྲན་ནང་ལོགས་ལ་པ་རུ་ཝེཊ་ཀྱི་པ་རུ་ཝེཊ་ལབ་ཀྱི་རྫས་དེ་ནུས་སྐྱེད་དབང་ཕྲན་ནང་ཞུགས་པའི་མཚམས་དེ་ལ་པ་རུ་ཝེཊ་དེ་ནི་ད་ལྟ་ཀར་བོན་འཚོ་རླུང་ཟུང་ལྡན་གྱི་ངོ་བོ་ལ་གྱུར་པའི་མཚམས་དེ་ལ་ནི་ATP བསྐྲུན་གྱི་ཡོད་རེད་བ། ATP བསྐྲུན་ལབ་དུས་ཙམ་ལ་ད་ལྟ་P རྐྱང་པ་དེ་P གསུམ་བྱེད་རྒྱུ་གཅིག་བཟོ་གི་ཡོད། དེ་ལ་P གཉིས་ཡོད་རྒྱུ་ཞིག་ད་འོ་དེ་P གསུམ་བྱེད་རྒྱུ་དེ་བཟོས་པའི་མཚམས་དེ་ལ་ནི་ནུས་པ་ གསར་པ་བསྐྲུན་གྱི་ཡོད་རེད། ད་འདི་མར་གཏུབ་པའི་མཚམས་དེ་ལ་ནུས་པ་ཐོན་འགྲོ་གི་ཡོད་རེད་ད་ཕྱི་ལོགས་ལ་མར། བྱས་ཙང་ཀྲེབ་ཀྱི་རྒྱུན་འཁོར་ལ་སྨན་རྫས་མི་འདྲ་བ་བརྒྱད་ལ་བརྟེན་ནས་རྒྱུན་འཁོར་འདི་གི་ཐོག་ནས་ཨ་ནི་ནུས་པ་ལྡན་པའི་གི་ATP་འདི་བཟོ་གི་ཡོད་རེད། འདི་ATP་ལ་འདི་བཟོ་གི་ཡོད་རེད། ཨ་ནི་ད་འདི་བེད་སྤྱོད་བཏང་ཡོང་དུས་ཙམ་ལ་ATP་རྒྱུན་འཁོར་ལ་བརྟེན་ནས་ད་འདི་འཚོ་རླུང་ཅིག ATP་འདི་ནང་ལོགས་ག་རེ་བེད་སྤྱོད་བཏང་དགོས་ལབ་ན། ད་ལྟ་ང་ཚོ་ཀྲེབ་ཀྱི་རྒྱུན་འཁོར་འདི་ནང་འཚོ་རླུང་ཅིག་ཡིན་གཅིག་མིན་གཅིག་བེད་སྤྱོད་བཏང་དགོས་ཡོད་དུས་ཙམ་ལ་ཨ་ནི་འཚོ་རླུང་འདི་ག་ནས་སླེབས་ཀྱི་ཡོད་ལབ་ན། ཨ་ནི་དབུགས་འབྱིན་རྔུབ་ཐོག་ནས་ཨ་ནི་འདི་སླེབས་ཀྱི་ཡོད་རེད། ད་ལྟ་ང་ཚོ་འཚོ་རླུང་འདི་མར་འཚོ་རླུང་འདི་བསྡུ་ལེན་བྱེད་མཁན་གྱི་ཨ་ནི་ཁྲག་ནང་ལོགས་ལ་སྤྲི་རྫས་ངེས་ཅན་ཅིག་ཡོད་རེད། འོ་དེ་གིས་འཚོ་རླུང་འདི་བསྡུ་ལེན་བྱེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོ་གི་ཀྲེབ་རྒྱུན་འཁོར་འདི་ཏག་ཏག་སྐོར་ར་རྒྱབ་ཐུབ་ཡ་དེ་ཡོང་གི་ཡོད་རེད། བྱས་ཙང་ད་ག་རེ་ད་ལྟ་ང་ཚོས་ATP་ལབ་དེ་ང་ཚོས་ཀྱི་ADP་ལབ་ན་ད་ལྟ་P་གཉིས་མ་ཞིག་མིན་རྒྱུ་དེ་རེད་དོ། འོ་དེ་དང་P་ཡང་བསྐྱར་གཅིག་བསྡོམས་པ་ཡིན་པས་ན་ནུས་པ་བེད་སྤྱོད་བཏང་བ་རེད། ནུས་པ་བེད་སྤྱོད་བཏང་བ་ཐོག་ནས་ག་རེ་ཆགས་ཀྱི་རེད་ལབ་ན། ནི་ATP་ལབ་དེ་ཆགས་ཀྱི་རེད་ལབ་པ་རེད། ATP་གི་དེའི་བར་ཕྱིང་བ་གཅིག་མར་འདུག་བཞིན་གཏུབ་བཞག་པ་ཡིན་ན་དེ་དུས་ག་ཅི་རེད། ནུས་པ་ལོངས་སུ་སྤྱོད་ཀྱི་ཡོད་རེད་ད། དེ་རང་གཉིས་ཡང་བསྡོམས་པའི་མཚམས་དེ་ལ་ནུས་པ་གསར་པ་འདོན་གྱི་ཡོད་རེད་ལབ་པ་རེད་ད། ད་འདི་ཀེལ་ཝིན་དང་ད་ཅི་ང་ཚོ་ཀྲེབ་ཀྱི་རྒྱུན་འཁོར་དེ་འགྲེལ་བཤད་བརྒྱབ་ཚར་རྒྱུ་དེ་བྱས་འདུག་ར། ཀེལ་ཝིན་རྒྱུན་འཁོར། ཀྲེབ་ཀྱི་རྒྱུན་འཁོར་ནང་ལོགས་ལ་ཨ་ནི་ག་ཅི་ཡོད་རེད། ATP་བཏོན་གྱི་ཡོད་རེད། ཨ་ནི་ད་ལྟ་ཀེལ་ཝིན་གྱི་རྒྱུན་འཁོར་ནང་ལོགས་ལ་ATP་དེ་ལོངས་སུ་སྤྱོད་ཀྱི་ཡོད་རེད། འདི་ཀེལ་ཝིན་གྱི་རྒྱུན་འཁོར་ར། ཀེལ་ཝིན་གྱི་རྒྱུན་འཁོར་ལ་དེ་ལྗང་ཚའི་དབང་ཕྲན་ནང་ཡོང་གི་ཡོད་རེད། ཀེལ་ཝིན་གྱི་རྒྱུན་འཁོར་ནང་ག་ཅི་འདུག ADP་དང་P་དེ་རང་གཉིས། ATP་དེ་ལོངས་སུ་སྤྱད་པའི་རྒྱུ་མཚན་ལ་བརྟེན་ནས་ADP་ལབ་དེ་ཡོང་གི་ཡོད་རེད། འགྲུབ་ཀྱི་ཡོད་རེད། ADP། ཡིན་སོ། ATP་དེ་ག་ཅི་ཡོད་རེད། ལོངས་སུ་སྤྱད་པའི་རྒྱུ་མཚན་ལ་བརྟེན་ནས་ADP་དང་P་དེ་འགྲུབ་ཀྱི་ཡོད་རེད། དེ་རང་གཉིས་སྦྱར་བ་ལ་བརྟེན་ནས་ATP་འགྲུབ་ཀྱི་ཡོད་རེད། ད་འདི་ATP་ནུས་པ་བཏོན་སྟངས་དེ་རེད་བ། དེའི་ནང་ག་རེ་ཡོང་གི་ལབ་ན། ATP་དེ་ATP་བསྐྲུན་གྱི་ཡོད་རེད་དེ་ལ། དེ་ལ་ATP་བསྐྲུན་འདུག་ཨ། ད་འོང་དེ་ཚོ་སེམས་ནང་ངེས་དགོས་བྱས། ATP་དེ་ག་ཅི་ལབ་ན་བེད་སྤྱོད་བཏང་ན་ADP་དང་P་ཆགས་ཡོད་རེད། གལ་སྲིད་ADP་དང་དེ་རང་གཉིས་བེད་སྤྱོད་དེ་རང་གཉིས་ཡར་བསྡོམས་པ་ཡིན་ན་ATP་ལ་བསྐྲུན་གྱི་ཡོད་རེད། ད་འདི་ང་ཚོ་སེམས་ནང་ངེས་དགོས་གཅིག་བྱས།